ལགས་སོ། དེ་ནས་ད་སླར་བསྡུ་ཟེར་ཏེ། འདི་རྩ་ཚིག་ནང་ནས་ཟེར་འདི་ཡོད་རེད། རྗེས་འཇུག་ཡི་གེ་10་པོ་ནས་མིང་གང་དེ་ནི་མཐར་སྦྱར། དེ་ལ་ཨཱ་ལི་ཤེས་པར་བྱ། སླར་བསྡུ་བ་ནི་ཤེས་པར་བྱ་ཟེར་ནས་ད་དེ་འདྲ་ཅིག་ཁོ་རང་གི་རྩ་ཚིག་ནང་ནས་ཡོད་རེད་བ། དེ་ནས་དབྱངས་ཅན་གྲུབ་པའི་རྡོ་རྗེ་གིས་ད་ལྟ་འདི་ནང་ལོགས་ལ་དཔེ་གསལ་ཁ་དོད་པོ་བྱས་བྱས་ནས་གོང་འོག་དོན་ནི་ཕོ་མོ་རོ་ལོ་སོ་དོ་སླར་བསྡུ་གཙུག་ཚིག་ཟླ་སྡུད་ཅེས་ཀྱང་བྱ་ཟེར་ནས་འོ་དེ་འདྲ་ཅིག་གསུངས་ཡོད་རེད་བ། དེ་ནས་འདིའི་རྩ་བའི་ཚིག་དེ་རྗེས་འཇུག་ཡི་གེ་10་དེ་མཇུག་ལ་ཨ་ནི་ད་གི་རྗེས་འཇུག་ཡི་གེ་10་དེ་ད་མིང་དང་དེ་འདྲ་ག་རེ་འདྲ་ཅིག་གི་རྗེས་ལ་ཞུགས་པ་ཡིན་ན་དེ་ལ་ཨཱ་ལི་ཞེས་པ་ཟེར་དུས་ཙང་ནས་ཨ་ན་རོ་ཨོ་ཟེར་དེ་རེད། ཨོ་དེ་སྦྱར་བ་ཡིན་ན་ན་རོ་དེ་སྦྱར་བ་ཡིན་ན་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། དེ་ནས་གོ། ད་རྗེས་འཇུག་ཡི་གེ་དང་པོ་འགོ་ཚུགས་ཡོང་གི་རེད། གོ་ངོ་དོ་ནོ་ཕོ་མོ་ཟེར་ད་དེ་དེ་འདྲ་ཅིག་ཆགས་པ་རེད་བ། ད་དེ་དབྱངས་ཅན་གྲུབ་པའི་རྡོ་རྗེས་གསུངས་པ་ནང་བཞིན་གྱི། འོ་གོ་ངོ་དོ་ནོ་ཕོ་མོ་རོ་ལོ་སོ་དོ་སླར་བསྡུ་ཆགས་ཡོང་དུས་ཙང་ནས་འདི་ནང་ནས་དངོས་སུ་ཅིག་ཏ་ན་རོ་ཏོ་ཟེར་དེ་དང་མཐའ་མའི་འོ་ཟེར་དེ་ཚོ་དེ་བསྟན་ཡོད་མ་རེད། ཡིན་པ་ཡིན་ན་ཁོ་སྤྱིར་བཏང་རྗེས་འཇུག་གི་ཞོར་དུ་བསྟན་བཞག་པ་ཅིག་རེད། དེ་གཙོ་བོ་རྗེས་འཇུག་བཤད་ཡོང་དུས་ཙང་ནས་དེ་ཚོ་དེ་ཞོར་དུ་བསྟན་པ་ཅིག་རེད། འདི་འདྲའི་གི་ད་རྫོགས་ཚིག་ཟེར་ཡ་འདྲ་བོ་ཅིག་དང་སླར་བསྡུ་ཟེར་ཡ་འདྲ་བོ་ཅིག་ཟླ་སྡུད་ཟེར་ཡ་འདྲ་བོ། ད་དེ་སྨྲ་སྒོ་མཚན་བརྗོད་དེ་ཚོའི་ནང་ནས་ནི་ཅིག་ཟླ་སྡུད་ཟེར་ཡ་གི་ཚིག་དེ་ཚོ་ཡོང་གི་རེད་བ། ད་དེ་ཚོའི་གྲས་དེ་ཁ་ཤས་ཅིག་གི་ཁྱད་པར་མང་པོ་ཕྱེ་ཡོད་རེད། ཁྱད་པར་མང་པོ་ཕྱེ་ཡོད་རེད། ཁ་ཤས་ཅིག་གི་དོན་དག་གཅིག་པ་རེད་ཟེར་གསུངས་ཡོད་རེད། ད་འདིའི་ནང་ནས་ད་དེ་རྣམ་པ་ཚོ་གཟིགས་ནས་འགྲིག་གི་རེད། དེ་འདོད་པ་མ་མཐུན་པ་མང་པོ་རེད། ད་ང་རང་གི་བསམ་ཚུལ་འདྲ་ཅིག་ཞུས་པ་ཡིན་ན། སླར་བསྡུ་དེ་དང་ཟླ་སྡུད་དེ་གཉིས་དོན་དག་གཅིག་པ་བཟོ་འདྲ་བོ་བྱས་ཡོད་རེད། ཟླ་སྡུད་ཟེར་དུས་ཙང་ནས་ཚིག་གི་རོ་ད་ཕྱི་མ་དེ་བསྡུས་བཞག་པ་རེད་བ། སླར་བསྡུ་ཟེར་ན་དཔེར་ན་བརྗོད་བྱའི་དོན་གཅིག་ལ་སླར་ནས་སླར་དུ་ཡང་ནས་ཡང་དུ་བསྡུ་གི་བསྡུ་གི་ཟེར་ན་མི་འདུག་དེ་ད་དཔེར་ན་འདིའོ་སྙམ་དུ་དེ་ནི་ཅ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 ི་བྱས་པ་དང་ཟེར་ཡག་གི་སྐད་ཆ་ཅིག་ཡོད་རེད། འདི་ཚོའི་གྲས་འདི་ཚོའི་གྲས་ཅིག་བརྗོད་བྱ་གཅིག་ལ་མ་གོ་ངོ་དོ་ནོ་གི་ཕྲད་མང་པོ་ཅིག་བརྒྱབ་བཞག་པ་རེད། དེ་འདྲ་ཡོང་གི་འདུག་ཨ། འདི་ཚོའི་གྲས་དེ་ལ་ད་སླར་བསྡུ་ཟེར་ན་འདྲ་ཟླ་སྡུད་ཟེར་ན་འདྲ་དེ་འདྲ་ཅིག་རེད་ཟེར་དྲན་གི་ཡོད་རེད། དེ་ནི་གཙོ་བོ་ཅིག་ཚིག་འབྲུ་གི་ཆ་ནས་ཆ་བཞག་པ་ནི་དེ་འདྲ་ཅིག་དེ་ནས་རྫོགས་ཚིག་ཟེར་ཡོང་དུས་ཙང་ནས། ད་འདི་རྫོགས་ཟེར་དེ་ནམ་རྒྱུན་ཡང་ང་ཚོས་སྐད་ཆ་བཤད་ཡོང་དུས་རྫོགས་ཟེར་དེ་ཟད་སོང་བ་གི་དོན་དག་ལ་གོ་བསྡད་ཡོད་རེད། མང་པོ་ཅིག་ད་རྫོགས་ཚར་སོང་ཟེར་དེ་ཁ་ལག་རྫོགས་ཚར་སོང་ན་ཁ་ལག་ཟད་ཚར་སོང་ཟེར་སྐད་ཆ་རེ་བཤད་ཀྱི་ཡོད། འདི་འདྲའི་གི་དོན་དག་དེ་མ་རེད། ཟད་ཚར་སོང་ཟེར་འགྲོ། དཔེར་ན་ང་རང་ཚོ་གཞུང་ལུགས་ཁག་དེ་ཚོ་དེ་ནས་རྫོགས་སོ་ཟེར་འགྲོ། བཀའ་དང་བསྟན་བཅོས་ཀྱི་གླེགས་བམ་དེ་ཚོ་དཔེར་ན་ད་བཀའ་འགྱུར་བསྟན་འགྱུར་དེ་ཚོ་ནས་གླེགས་བམ་རེ་རེ་འགྲོ་གི་མ་མཐའ་མ་དེ་ནས་རྫོགས་སོ་ཟེར་གི་དོན་དག་ཅིག་ཡོང་གི་ཡོད། དེའི་དོན་དག་དེ་རེད། འདི་རྫོགས་སོ་ཟེར་དུས་ཆ་ཚང་སོ་ཟེར་དོན་དག་རེད། ལང་ཚོ་རྫོགས་སོ་ཟེར་དུས་ཙང་ནས་ལང་ཚོ་ད་ཟད་ཚར་སོང་ཟེར་དོན་དག་མ་རེད། ལང་ཚོ་ཚད་ཀྱི་སྒང་ལ་ད་ལོངས་སོང་ཟེར་གི་དོན་དག་དེ་རེད། དེ་ནང་ནས་བརྗོད་བྱེད་ཀྱི་དོན་དེ་ཚོ་གྲས་ཅིག་འདི་ནི་ཆ་ཚང་སོང་ཟེར་གི་དེ་འདྲའི་གི་དོན་དག་ཅིག་རེད། རྫོགས་ཚིག་ཟེར་དུས་ད་དེ་འདྲ་ཅིག་གི་བརྗོད་བྱའི་དོན་ཆ་ཚང་བ་ཅིག་གི་མཇུག་ལ་ཨ་ནི་གོ་ངོ་དོ་ནོ་སྦྱར་བ་ཡིན་ན་རྫོགས་ཚིག་ཟེར་དེ་ཆགས་ཀྱི་རེད། ད་དེ་ཡང་དེ་འདྲ་བྱས་ཡོང་དུས་ཙང་ནས་བརྗོད་བྱའི་དོན་རྦད་དེ་ཁོ་རང་ཅིག་ཡོངས་རྫོགས་ཀྱི་ཚར་ནས་ད་དེ་ག་རང་ལ་འབྲེལ་བ་ཡོད་རྒྱུ་གི་བརྗོད་བྱའི་དོན་གཞན་དག་ཅིག་འགོ་བཙུགས་རྒྱུ་མེད་པ་རེད་པས་ཟེར་དེ་མ་རེད་བ། དེ་མ་རེད། ཁོ་གནས་སྐབས་ཀྱི་བརྗོད་བྱ་ད་ག་རེ་ཟེར་ན་བརྗོད་བྱའི་ལུས་ཚད་ཆེ་ཆུང་འདྲ་མི་འདྲ་ཡོད་རེད་བ། དེ་བྱེད་དུས་ཙང་ནས་ཁོ་དེ་ལ་དཔག་པ་བྱས་བྱས་ནས་གཙོ་བོ་བྱས་བརྗོད་བྱའི་དོན་དེ་ལ་བསམ་བློ་བཏང་ཡོང་བ་ཡིན་ན་དེ་ནས་བརྗོད་བྱའི་དོན་རེ་རེ་འགྲོ་གཅིག་ལེ་ཚན་རེ་རེ་རྫོགས་སོང་མཚམས་ལ་བརྒྱབ་བཞག་པ་དེ་ལ་རྫོགས་ཚིག་ད་དེ་འདྲ་ཅིག་ཁྱད་པར་ཕྱེ་ན་འགྲིག་ས་རེད་བསམ་བསམ་གྱི་ཡོད་རེད། ད་ལྟའི་གསར་སྐབས་དམིགས་བསལ་གྱི་ཁོ་རང་སུམ་རྟགས་རྩ་གཞུང་དང་དེ་ཚོ་འབྲེལ་གང་ཡོད་མ་རེད། དེ་བྱེད་དུས་ཙང་ནས་དེ་ནས་རྫོགས་ཚིག་ཟླ་སྡུད་གཉིས་ཀྱི་ཁྱད་པར་དེ་འདྲ་ཅིག་ཕྱེ་ནས་འཆད་རྒྱུ་མེད་འགྲོ་བསམ་བསམ་གྱི་དེ་འདྲ་ཅིག་རེད། དེ་ནས་སྤྱིར་བཏང་ནས་གོ་ངོ་དོ་ནོ་ཕོ་མོ་འོ་ཟེར་ཏེ་དེ་འདྲའི་གི་ཕྲད་དེ་ཕ་གི་བཞག་ཡོང་དུས་ཙང་ནས་ད་དེ་རྫོགས་ཚིག་རེད་དང་ཟླ་སྡུད་རེད་ཟེར་ཡོང་བ་ཡིན་ན་དམིགས་བསལ་གྱི་འདི་ལ། རྫོགས་ཚིག་འདི་རེད་ཟླ་སྡུད་འདི་རེད་ཟེར་ནས་དམིགས་བསལ་ངོས་བཟུང་ཞུ་རྒྱུ་ཡོད་མ་རེད་བ། ག་རེ་ཟེར་ན་འདི་ཚིག་གྲོགས་དང་བརྗོད་བྱ་དང་དེ་ཚོ་ལ་བལྟ་དགོས་རེད་བ། དེ་བྱེད་དུས་ཙང་ནས་ཁོ་གོ་ངོ་དོ་ནོ་དེ་ཚོ་འདྲའི་མིང་གི་ཆ་ལ་འགྲོ་བཞག་པ་ཡང་མང་པོ་ཡོད་རེད། དཔེར་ན་ཆ་བཞག་བཞག་པ་ཡིན་ན་ང་ན་རོ་ངོ་ཟེར་ན་མཐའ་གཅིག་ཏུ་རྫོགས་ཚིག་ཡིན་པས་ཁྱབ་པ་ཡོད་མ་རེད་བ། ངོ་གདོང་གི་ངོ་ལ་འགྲོ་གི་ཡོད་རེད་བ། ག་ན་རོ་གོ་ཟེར་ཡིན་དུས་ཙང་མཐའ་གཅིག་ཏུ་རྫོགས་ཚིག་ཡིན་པས་ཁྱབ་པ་ཡོད་མ་རེད་བ། དེ་ཁོ་ཚིག་གི་རོགས་པ་དེ་ལ་ལྟ་གི་ལྟ་གི་བྱས་བྱས་ནས་ནི་བརྗོད་བྱ། ག་རེ་ཟེར་དགོས་རེད། བརྗོད་བྱ་གི་ཅིག་ཕྲད་རྒྱག་ས་དེ་གི་ད་ལྟ་གོ་ངོ་དོ་ནོ་ཚོ་ག་འདྲ་འགྲོ་གི་ན་ཕྲད་རྒྱབ་འདུག་དེ་དོན་ག་རེ་སྟོན་གི་འདུག་དེ་འདྲའི་ཅིག་ལ་མར་འགྲོ་དགོས་ཀྱི་རེད་མ་གཏོགས་པ་གི་ག་ན་རོ་གོ་ཟེར་དུས་ཙང་ནས་ང་ཚོ་གོ་བ་ལོན་གི་འདུག་ཟེར་ཨ་མཆོག་གི་གོ་སོང་ཟེར་གི་གོ་དེ་ཚོ་གྲས་ལ་འགྲོ་གི་རེད་བ། དེ་བྱེད་དུས་ཙང་ནས། འདི་མཐའ་གཅིག་ཏུ་གོ་ངོ་དོ་ནོ་འདི་ད་འདི་ཡིན་ན་འདི་རང་འདི་གོ་ངོ་དོ་ནོ་རྫོགས་ཚིག་རེད། འདི་ཡིན་ན་ཟླ་སྡུད་རེད་ཟེར་རོ། དེ་འདྲའི་གི་གོ་ངོ་དོ་ནོ་རྐྱང་པ་བཞག་བཞག་པ་ལ་དེ་འདྲ་དམིགས་བསལ་གང་བཤད་བཞག་ཡ་ས་མེད་རེད། འོ་དེ་འདྲ་ཅིག་རེད་ཤག་དེ་ནས། ད་རྫོགས་ཚིག་དེ་དེ་ཙམ་གྱིས་རེད། དེ་ནས་རྫོགས་ཚིག་གི་ཕྲད་སྐྱོན་སྟངས་དེ་འདི་བདེ་བོ་ཞེ་པོ་རེད། རྗེས་འཇུག་ག་རེ་བྱུང་བ་ཡིན་ན་དེའི་མཇུག་ལ་དེ་སྦྱར་བཞག་པ་རེད། ག་བྱུང་ན་ག་ཡི་མཇུག་ལ་ག་ན་རོ་གོ་ཅིག་བརྒྱབ་ཕྱིན་ན་དེ་རེད། ང་བྱུང་ན་ང་ཡི་མཇུག་ལ་ང་ན་རོ་ངོ་ཅིག་བརྒྱབ་ན་དེ་རེད། དེ་ནས་དམིགས་བསལ་ཅིག་ཡོད་ཟེར་ན་ད་དྲག་གི་མཐའ་ལ་ཏ་ན་རོ་ཏོ་ཟེར་གྱི། ད་དྲག་དེ་འདྲ་ཡོད་སོང་བ་ཡིན་ན་དེ་ཚོའི་གྲས་ལ་ཏ་ན་རོ་ཏོ་ཟེར་རྒྱག་ཡ་ཅིག་ཡོད་རེད། དེ་མཁྱེན་དགོས་རེད། གྱུར་ཏོ་ལབ་ཡ་འདྲ་བོ་དང་བཀའ་སྩལ་ཏོ་ལབ་ཡ་འདྲ་བོ་དེ་ཚོའི་གྲས་དེ་མཁྱེན་དགོས་ཡ་ཅིག་རེད། དེའི་ད་དྲག་ཕྲད་སྐྱོན་སྟངས་དེ་ཡང་ཁ་ཤས་ཅིག་ལ་རྗེས་འཇུག་ལ་ཡོད་སོང་བ་ལ་ལ་ན་རོ་ལོ་བརྒྱབ་བཞག་པ་ཡོད་རེད། ན་ཡོད་སོང་བ་ལ་ན་ན་རོ་ནོ་བརྒྱབ་བཞག་པ་ཡོད་རེད། དེ་མ་གཏོགས་ཡང་འཇུག་ན་ར་ལ་གསུམ་དེ་ལ་ཡང་འཇུག་ད་ཐུག་གི་ཡོད་དུས་ཙང་ནས་དེ་ཚོ་ན་ར་ལ་གསུམ་ཆ་ཚང་དེ་ལ་ཏ་ན་རོ་ཏོ་རྒྱག་དགོས་ཀྱི་གནས་སྟངས་ཅིག་ཡོང་གི་རེད་བ། དེ་མཐའ་གཅིག་ཏུ་ངེས་པ་ཡོད་མ་རེད། ད་དེ་གོང་དུ་ཞུས་པ་ནང་བཞིན་རེད། ད་དྲག་ད་དེ་ཨ་ནི་བསྡུ་ཡོང་དུས་ཙང་ནས་བསྡུ་བའི་ཞོར་དུ་ན། མང་པོ་ཅིག་ང་ཚོའི་ཕྲད་རྒྱག་སྟངས་ཡང་འགྱུར་བ་ཕྱིན་པ་རེད། དེ་གནད་འགག་སུ་གང་ཡོད་མ་རེད། ང་ཚོའི་སྒྲ་དག་པོ་ཐོན་ས་གི་རིགས་དེ་ཚོ་ལ་ད་དྲག་ཡིན་ན་ཡང་ཏ་ན་རོ་ཏོ་རྒྱག་རེད། དེ་ནི་ཐོན་གི་མི་འདུག་ན། ཨ་ནི་ལ་འཇུག་ལ་འདུག་ན་ལ་ཡི་མཇུག་ལ་ན་རོ་ལོ་རྒྱག་ཤག་ན་འདུག་ན་ན་ན་རོ་ནོ་རྒྱག་ཤག་འདི་རིགས་རང་དང་རིག་པ་བཏང་ཤག་ན་འདི་ནོར་བ་དང་འདི་མ་འགྲིག་པའི་སེམས་དམིགས་བསལ་ཅི་ཡོད་མ་རེད། ཐོན་གི་འདུག་ན་ད་ད་དྲག་མཇུག་ལ་ཏ་ན་རོ་ཏོ་རྒྱག་དགོས་རེད། འདི་རེད། དེ་ནས་འ་དང་མཐའ་མེད་ཟེར་དུས་རྗེས་འཇུག་འ་ཡོད་ས་དེ་དང་དེ་ནས་མཐའ་མེད་ས། དེ་ཚོའི་གྲས་ལ་ཨ་ནི་འ་ན་རོ་འོ་རྒྱག་དགོས་རེད་བ། ད་དཔེར་ན་ཁོ་རྗེས་འཇུག་འ་ཅིག་ཡོད་སོང་ན་དེ་གི་རྫོགས་ཚིག་དེ་ལ་འ་ན་རོ་འོ། ཨ་ནི་ད་ཟ་འོ་ཟེར་འགྲོ། ཟ་ཟ་རྐྱང་འགྲོ་ཅན་ཡིན་སོང་ཡིན་ན་དེ་ནས་དེ་ལ་རྫོགས་ཚིག་འགྲོ་ཅིག་རྒྱག་དགོས་ན། དེ་ལ་རྗེས་འཇུག་མེད་ཡིན་དུས་ཙང་ནས་མཐའ་མེད་ཟེར་ཡོང་དགོས་རེད། མཐའ་མེད་དེ་ཚོའི་མཇུག་ལ་ཨ་ནི་རྫོགས་ཚིག་རྒྱག་ན་འ་ན་རོ་འོ། ད་དེ་ཚོའི་གྲས་ཕྲད་དེ་མ་གི་རྩ་ཚིག་ནང་དངོས་སུ་བསྟན་ཡོད་མ་རེད། དབྱངས་ཅན་གྲུབ་པའི་རྡོ་རྗེ་གིས་གསལ་ཁ་ཅིག་གསུངས་ཀྱི་འདུག་འོ་དེ་ཚོའི་གྲས། ད་གནད་འགག་ཆུང་ཆུང་ཅིག་རེད། ལག་ལེན་ལ་བསྟར་བཞག་པ་ཡིན་ན་ནི་མགོ་མ་ཚོས་པའི་གནད་འགག་སུ་གང་གང་མེད་པ་ཅིག་དེ་ནས་སྣང་མེད་བཏང་བཞག་པ་ཡིན་ན་ག་དུས་ཡིན་ན་མི་ཚེ་ཁོ་རང་ལ་འཕྲོ་བསྡད་བསྡད་ཡག་གི་གནས་སྟངས་དེ་འདྲ་ཞིག་རེད། འོ་འདི་གཅིག་རེད་ཤག་ཚར་རེད། འདི་ལེ་ཚན་གཅིག་ཟེར། སྐར་མ་ག་ཚོད་འདུག་ཤེས་ཤེས་འདྲི་ཟེར་སྐར་མ་ 7། མ་རེད་མ་རེད་མ་རེད། འདི་ཡག་གི་མི་འདུག་ལེ་ཚན་ཉུང་ཉུང་བྱས་ན་ཡག་འདུག